ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་ས་ག་ཟླ་བ་བཟང་དང་། ཨ་ནི་འཚམས་འདྲི་བྱས་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ། ད་ད་རིང་ངས་དམིགས་བསལ་ཅིག་ཞུ་ཡ་ཡོད། དེ་མ་རྫོགས་བར་དུ་ལ་རྣམ་པ་ཚོ་གིས་མུ་མཐུད་ནས་གཟིགས་རོགས་བྱེད་ཞུ་ཡ་ཡིན། ནིའུ་ཡོག་ས་ཆ་བརྩེ་ཆེན་ཚོགས་པས་རིང་ནས་ཇི་ལྟར་གསོལ་བ་བཏབ་པ་བཞིན་གངས་ཅན་བསྟན་པའི་སྤྱི་ནོར་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་སྐྱབས་མགོན་གོང་མ་ཁྲི་འཛིན་ཞེ་གཉིས་པ་ཆེན་པོ་རྣམ་པ་གཉིས་ཀྱི་དབུ་བཞུགས་ཐོག་མ་ཧཱ་གུ་རུ་འབུམ་ཚོགས་ཆེན་མོ་མཛད་རིམ་གྱི་བཀའ་དྲིན་སྐྱོང་གནང་མཛད་རྒྱུ་དང་། མ་ཚད་པའི་ཉིན་གུང་གི་རྒྱབ་ལ་གུ་རུ་ཚིག་བདུན་ཟབ་སྒྲུབ་ཀྱི་བཀའ་དབང་དང་། ཨ་ནི་བླང་དོར་ལམ་སྟོན་གྱི་བཀའ་སློབ་ཟབ་མོ་གནང་རྒྱུ་ཡང་གཏན་འཁེལ་འདུག་ཟེར་ནས་ཞལ་བཞེས་ཐོབ་པ་རེད། ད་རིང་གི་ས་ག་ཟླ་བའི་གི་ཚེས་པ་10་ཉིན་མོ་དེ་ལ་དེ་ནས་རིན་པོ་ཆེ་ལ་མཚོན་བྱེད་བརྡ་ཡི་རྟེན་འབྲེལ་ཅན་གྱི་གཟེངས་རྟགས་ཆེན་མོ་ཞིག་དེ་ནས་དེ་འདྲའི་ཅིག་གི་གཟེངས་རྟགས་ཅིག་ཕུལ་ཡ་ཅིག་གཏན་འཁེལ་བྱུང་བ་རེད། གཟེངས་རྟགས་དེ་ཟེར་དགོས་རེད་པ། གཟེངས་རྟགས་དེ་ཉིན་གུང་རྒྱབ་ཀྱི་བརྟན་བཞུགས་ཀྱི་མཉམ་དུ་ལ་འདུག་བྱས་ནས་ཡར་ཕུལ་ཡ་རེད། མཛད་སྒོ་དེ་ཡང་དུས་ཚོད་ཐུང་ཐུང་མ་ཡིན་པ་ཡུན་རིང་པོ་ཞེ་པོ་ཆགས་ཀྱི་ཡོད། ཞོགས་ཀའི་ཆུ་ཚོད་9་པ་ནས་ཆུ་ཚོད་4་པ་བར་དུ་ལ་གུ་རུ་འབུམ་ཚོགས་བྱས། ཨ་ནི་དགོང་དག་དེ་ལ་ཨ་ནི་སྦྱིན་བདག་རྣམ་པ་ཚོ་ལ་ས་ཆ་བརྩེ་ཆེན་ཚོགས་པས་ཐུགས་རྗེ་ཆེ་ཞུ་དགོས་དུས་སྒང་ནས། ད་སྦྱིན་བདག་ཟེར་དུས་སྒང་ནས་ག་རེ་ལབ་ཀྱི་ཡོད་ན་ཟེར་ཡ་ཅིག་ཡོད་རེད་པ། ད་དེ་དགོངས་སྲིད་ཀྱི་རེད། གུ་རུ་འབུམ་ཚོགས་ཟེར་ཡ་དེ་ལ་ལས་སླ་པོ་རྩ་ནས་ཡོད་མ་རེད། འགྲོ་སོང་ཆེན་པོ་ཡོད་རེད། སྤྱི་མཐུན་ཚོགས་པའི་གི་ཚོགས་ཁང་ཕུན་ཚོགས་སྡེ་བཞི་ཐོག་ཁ་དང་འོག་གཉིས་ཀ་བརླག་བཞག་ཡོད་རེད། མ་ཚད་པའི་ཞོགས་ཀས་ཀྱི་ཞལ་འབྲས་སིལ་དང་གསོལ་ཇ་སྤ་རོ་ལ་ཆུ། ཨ་ནི་ཉིན་གུང་གི་ཞལ་ལག་ཚང་མ་བརྩེ་ཆེན་ཚོགས་པའི་མི་མང་ཚང་མ་ལ་རིན་མེད་ཀྱི་ཐོག་ནས་ཨ་ནི་འདུག་སེ་གནང་གི་ཡོད་རེད། ཡིན་ན་ཡང་ད་འགྲོ་སོང་ཆེན་པོ་ཡོད་དུས། ཨ་ནི་དཔལ་འབྱོར་མེད་ན་མེད་ཐབས་ཡིན་དུས་སྒང་ནས་དེ་ལ་དེ་ནས་ཆ་རྐྱེན་ཅིག་བཞག་ནས་གལ་སྲིད་གཏོང་ཕོད་ཅན་གྱི་མི་མང་རྣམ་པ་ཚོ་གིས་སྦྱིན་བདག་བྱེད་དགོས་བསམ་གྱི་ཡོད་ན། ཨ་ནི་དེ་ལ་ཆ་རྐྱེན་ཌོ་ལར་250་50་ཅིག་ཕུལ་བ་ཡིན་ན། ཨ་ནི་དེ་ལ་སྦྱིན་བདག་གི་མཚན་ཐོབ་པ་དང་གུ་རུ་འབུམ་ཚོགས་སྦྱིན་བདག་གི་མཚན་ཐོབ་པ་དང་མ་ཚད་པའི་སང་ཉིན་ཚོགས་ཁང་ནང་ལ་བཅར་བའི་སྐབས་དུ་ལ། ཨ་ནི་འདི་འདྲའི་རེ་རེ་སྤོང་རྒྱན་འདུག་བྱས་ནས་ཕུལ་གྱི་རེད། ཕུལ་བ་མ་ཚད་པའི་ནང་ལོགས་ལ་ཕེབས་ཚར་དུས་རྐུབ་བཀྱག་ཡང་དམིགས་བསལ་ཕུལ་ཡ་རེད། ཨ་ནི་དགོང་དག་ཆུ་ཚོད་4་པ་ནས་གུ་རུ་འབུམ་ཚོགས་ཚར་ཚར་བའི་རྗེས་དེ་ལ། ཨ་ནི་སྦྱིན་བདག་250་ཕུལ་མཁན་གྱི་ད་གུ་རུ་འབུམ་ཚོགས་ཀྱི་སྦྱིན་བདག་རྣམ་པ་ཚོ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཐུགས་རྗེ་ལེགས་འབུལ་ལ་བརྩེ་ཆེན་ཚོགས་པའི་རྒྱུན་ལས་རྣམ་པ་གིས་ཨ་ནི་ག་ལ་ཌི་ནར་ཞལ་ལག་སྟབས་བདེ་ཞེ་པོ་ཅིག་ཡ་གི་ཕ་ལ་ཤིང་གི་ཤེ་ར་ཊོན་ཧོ་ཊེལ་ནང་ལོགས་ལ་ཨ་ནི་གོང་མ་རྣམ་གཉིས་གཙོས་བྱས་པའི་རྒྱལ་ཡུམ་ཆེན་མོ་ལགས། ཨ་ནི་སྐུ་མགྲོན་རྣམ་པ། ཨ་ནི་མཉམ་དུ་ལ་སྦྱིན་བདག་རྣམ་པ་ཚོ་འདུག་བྱས་ནས་མཛད་སྒོ་ཅིག་གནང་ཡ་རེད་འདུག་དེ་ཡང་ཆུ་ཚོད་2-3་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ཆུ་ཚོད་རིང་པོ་ཅིག་འགོར་ཡོང་གི་ཡོད་རེད་པ། དེ་གི་ཐོག་ནས་དེ་ནས་རིན་པོ་ཆེ་ལ་ད་སྐུ་ངལ་གསོ་ཡ་མི་འདུག་ཟེར་ཡ་ཅིག་གི་སེམས་ཁྲལ་འདྲ་ཅིག་ང་ཚོ་བྱུང་སོང་། ཡིན་ན་ཡང་ད་རིན་པོ་ཆེ་ཁོང་ད་ལོ་དཀའ་ལས་ཁག་མ་སོང་གསུངས་ཡོང་དུས་དེ་ནི་དེ་དཔེ་མ་སྲིད་པའི་གཏམ་བཟང་པོ་ཞེ་པོ་ཅིག་ཡིན། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཅིག་དཔལ་འབྱོར་ལ་དཀའ་ངལ་ཡོད་མཁན་ཚོ་གིས་ཨ་ནི་རྩ་བ་ཉིད་ནས་དེ་ལ་ཆ་ཤས་ལེན་དགོས་ཡ་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་ཆོས་ཀྱི་ཆོས་སྦྱིན་དེ་རིན་མེད་དང་། ཨ་ནི་དེ་འདྲས་ཡིན་དུས་རྣམ་པ་ཚོ་གང་མང་མང་ཅིག་ཕེབས་རོགས་བྱེད། ཕེབས་ཐུབ་པ་ཡིན་ན་ད་ལྟ་ས་ག་ཟླ་བ་དེ་འབུམ་འགྱུར་གྱི་ཟླ་བ་ཡིན་དུས་རྣམ་པ་ཚོ་ལ་ཡང་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་དགེ་བ་སྒྲུབ་པའི་བསོད་ནམས་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་དེ་ཚོ་གྲས་བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ཟེར་དུས་ག་ནས་སེམས་པ་ནང་ལ་ཉར་བ་ཡིན་ན་ཨ་ནི་དེ་ཚོ་གྲས་ཀྱི་ཕན་ཐོགས་ཡང་ཆེན་པོ་ཡོང་མ་སྲིད་པ་གལ་མེད་དུས་ཨ་ནི་རྣམ་པ་ཚོ་གང་མང་མང་ཕེབས་རོགས་གྱིས། རྒྱབ་སྐྱོར་གནང་རོགས་གྱིས། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། བོད་ཟླ་4་པའི་ཚེས་པ་10་གཟའ་ཕུར་བུ་བྱས། སྤྱི་ཟླ་6་པའི་ཏ་རིག་9་གཟའ་ཕུར་བུ་རང་ཞོགས་ཀའི་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་4་པ་བར་དུ་ལ་མི་མང་ཚང་མ་ཕུན་ཚོགས་སྡེ་བཞི་ཚོགས་ཁང་ནང་ལ་ཕེབས་རོགས་གྱིས། ཨ་ནི་གུ་རུ་འབུམ་ཚོགས་ཀྱི་སྦྱིན་བདག་གི་ཆ་ཤས་ལེན་མཁན་རྣམ་པ་ཚོ་ཨ་ནི་དྲན་པ་རྩ་ནས་མ་བརྗེད་པ་བྱས་ནས་ཕ་ལ་ཤིང་གི་ཤེ་ར་ཊོན་ཧོ་ཊེལ་ལ་དགོང་དག་ག་ལ་ཌི་ནར་ལ་ངེས་པར་དུ་ཕེབས་རོགས་གྱིས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་།